ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་30་དང་ཕྱི་ལོ་2021་ལོའི་ཟླ་བ་11་གི་ཚེས་4་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མདོ་སྡེ་རྒྱན་གྱི་གསུང་ཆོས་བཀའ་དྲིན་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཇི་ནི་ཝར་གནད་ཡོད་མི་སྣ་མཇལ་འཕྲད་དང་སློབ་མ་ཁག་ཅིག་ལ་གསུང་བཤད། དེ་བཞིན་སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་ཁག་ཅིག་ཐུག་འཕྲད་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་བོད་དོན་རྒྱབ་སྐྱོར་བ་རྙིང་གྲས་སྐུ་ཞབས་Frederick Hyde Chambers ལགས་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་འཛིན་གྲྭ་དྲུག་པའི་སྤྱི་ཚོགས་ཚན་རིག་སློབ་དེབ་བསྐྱར་ཞིབ་ཀྱིས་གཏན་འབེབས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་རུ་སུའི་དད་ལྡན་ཆོས་ཞུ་བ་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རྗེ་བཙུན་བྱམས་པ་མགོན་པོས་མཛད་པའི་མདོ་སྡེ་རྒྱན་གྱི་གསུང་ཆོས་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རྣམས་ནི་རིག་པའི་དཔྱད་པ་བྱེད་རྒྱུར་གཙོ་བོར་འཛིན་དགོས་པ་དང་། དེང་གི་དུས་སྐབས་འདིར་ནུབ་ཕྱོགས་རྒྱལ་ཁབ་ཀྱི་མཁས་དབང་མང་པོས་ནང་པའི་ལྟ་གྲུབ་དང་ཚད་མ་རིག་པའི་ཐོག་ལ་དོ་སྣང་བྱེད་བཞིན་ཡོད་པར། བོད་སོག་གཉིས་ནས་དེའི་ཐོག་སློབ་གཉེར་གནང་བ་བརྒྱུད་མི་ཉམས་གོང་འཕེལ་གནང་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ནང་ཆོས་ཟེར་དུས་ཙང་ནས་མཐོང་ཡོད་དུ་ཆགས་བསྡད་ཡོད་རེད། ད་དེའི་དེ་སྔགས་ཀྱི་ཆོ་ག་བཏོན་བསྡད་དང་ཅིག་འཆམ་རྒྱབ་ཡག་བཟོ་འདྲ་འབག་འདྲ་མི་འདྲ་གོན་བསྡད་བཟོ་འདྲ་དེ་མ་རེད། གཞུང་ཆེན་དེ་ཡི་དེ་ཕར་སློབ་གཉེར་རྒྱབ་ཨེ་ནི་ཤེས་པ་བྱེད་ཡག་ཡོད་བསྡད་པ་ཅིག་གིས། ད་ང་ཚོས་གཞུང་ཆེན་འདི་ཡི་དེ་གི་ཕར་རིག་པས་དཔྱད་པ་བྱེད་ཡག་ཅིག་གི་ཁོ། བཅོམ་ལྡན་འདས་ཀྱི་ལུང་ལ་ཆ་བཞག་ནས། ལུང་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ་ཟེར་ནས། རིག་པས་དཔྱད་པ་བྱས་ནས་གཙོ་བོ་རིག་པས་དཔྱད་པ་བྱས་ནས་འགྲོ་ཡག་ཅིག་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་ད་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་འོ་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་འོ་ད་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་འཛིན་མཁན་དེ་རིག་པས་དཔྱད་པ་བྱེད་ཡག་དེ་གཙོ་བོ་བྱས་བྱས་འོ་འདུག་སེ་རེད། ཆེན་པོ་ཧོར་གྱི་ཡུལ་ལས་འོ་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་ཡོད་བསྡད་པའི་ད་ཆོས་བརྒྱུད་འདི་གི་དེ་མ་ག་སོགས་ལ་ཕ་གི་ཁྱབ་སྤེལ་བྱས་བྱས། ད་ག་ད་ང་ཚོ་ད་ཨུ་རུ་སུའི་ཁོངས་ཀྱི་རྒྱལ་ཕྲན་ཁག་ཁ་ཤས་ཡོད་རེད། འདི་གི་དེ་ག་ད་ཨེ་ནི་བུ་རེ་ཐུ་བཟོ་འདྲ་ཨེ་ནི་ཁལ་མི་ཁི་ཡ་བཟོ་འདྲ་ད་དེ་ན་ག་རེད། ཐུ་བ། ས་འདི་གི་དེ་ག་ད་བོད་ཀྱི་ད་ནང་ཆོས་སྦྱངས་ཏེ་ཡ་བྱས་བྱས། བྱས་ཙང་ད་དེ་རིང་ཁ་སང་ང་ཚོ་བོད་ལ་སངས་རྒྱས་ཀྱི་ཆོས་འདི་དེ་སྔ་ཨེ་ནི་ད་འདི་བོད་རྨོངས་དད་རེད་ཟེར་ནས་བཤད་བསྡད་ཡག་ཅིག་ད་དེ་རིང་ཁ་སང་ནུབ་ཕྱོགས་པའི་མཁས་དབང་མང་པོ་ཅིག་གིས་ཨེ་ནི་ཚན་རིག་པ་ཐེ་བའི་དེ་འདྲའི་གི་དོ་སྣང་བྱས་ཡོང་དུས་ད་བོད་ཀྱི་སངས་རྒྱས་པའི་ཆོས་དེ་རྨོངས་དད་རེད་ཟེར་སྐད་ཆ་དེ་ཕལ་ཆེར་ད་ཞི་འཇམ་འགྲོ་ཡ་བཟོ་འདྲ་ཅིག་ད་ཁྱེད་རང་ཚོ་སོག་པོ་ལ་ཆ་བཞག་ནས་ཧོར་གྱི་ཡུལ་ཁག་དེ་ཆ་བཞག་ནས་ད་དེ་འདྲའི་གི་ད་སངས་རྒྱས་པའི་ཆོས་དངོས་གནས་དྲང་གནས་ཀྱི་པའི་ཚད་མ་རིག་པའི་ཐོག་ནས་མར་བཤད་ཡོད་བསྡད་པ་དེ། ཁྱེད་རང་ཚོ་ཧོར་གྱི་ཡུལ་ཁག་དེ་ཡི་དེ་ད་ཡ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐུབ་ཡ་ཅིག་གི་གོ་སྐབས་ཡོད་རེད་ལ། ཨེ་ན་ད་གིན་ལབ་པ་ནང་བཞིན་རེད། ང་ཚོ་རྒྱ་གར་ལ་སོག་པོ་གྲྭ་རྒྱུན་ག་རུ་ཅིག་ཡོད་རེད། ད་འོ་མུ་མཐུད་ནས་ང་ཚོ་སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་པ་ཞིག་ཡོད་བསྡད་པ་འདི་ད་ང་ཚོ་བོད་སོག་གཉིས་ཀྱི་ད་གང་ལྟར་ཡུལ་གྲུ་འདི་ཡི་དེ་སླར་གསོ་ཡང་ཡག་པོ་བྱེད་ཐུབ་ན་དེ། ད་དེ་རིང་ཁ་སང་དུས་ཚོད་དེ་སངས་རྒྱས་ཆོས་དད་ཡོད་མེད་དབྱེ་བ་མེད་པ་བྱས། ནང་པ་ཡིན་མིན་དབྱེ་བ་མེད་པ་བྱས་ནས་ གང་ལྟར་ཅིག་གི་སེམས་ཁམས་རིག་པ་དང་ཤེས་ཡོན་གྱི་འདུ་ཤེས་ཀྱི་ཐོག་ནས་ནང་པ་སངས་རྒྱས་པའི་ལྟ་གྲུབ་དང་ཚད་མ་རིག་པའི་སྐོར་དེ་ཚོ་གྲས་ལ་དོ་སྣང་གསར་པ་ཅིག་ཡོང་གི་འདུག་ལ། ང་ཚོས་ཞབས་འདེགས་སྒྲུབ་ཡག་གི་གོ་སྐབས་ཅིག་ཏན་ཏན་ཡོད་རེད། ས་དེ་འདྲ་ཡིན་དུས་ཨེ་ནི་ང་རང་ཚང་མ་ལོག་གི་དེ་ཐུགས་སྣང་ཞིག་གནང་། བྱས་ཙང་ག་ད་ང་རང་ཚོ་བོད་སོག་གཉིས་ཆར་ལོག་ད་བར་སྐབས་དཀའ་ངལ་ཞེ་དྲག་འཕྲད་པ་རེད། རེད་དེ་ཡིན་ནའི་ད་དེ་རིང་ཁ་སང་དུས་ཚོད་ལ་ཡ་འཛམ་བུ་གླིང་ད་གའི་སྒང་ལ་སངས་རྒྱས་པའི་ཆོས་དང་སངས་རྒྱས་པའི་ལྟ་གྲུབ་ཨ་ནི་ཚད་མ་རིག་པ་ལ་ཡ་དོ་སྣང་གསར་པ་ཞིག་ཡོང་བའི་ཁ་ཐུག་དེ་ང་རང་ཚོ་ཕ་མེས་ནས་ཡོད་བསྡད་པ་དེ་ད་བདག་པོ་རྒྱག་ཡག་གི་དུས་ཚོད་ཏག་ཏག་རན་པ་ཅིག་དང་ང་ཚོ་བདག་པོ་རྒྱག་ཡག་གི་གོ་སྐབས་ད་བཟང་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོ་སློབ་གཉེར་གྱི་ཐོག་ལ་ཡང་ཤུགས་སྐྱོན་རོགས་གནང་ཟེར་ནས་ཟེར་ཡག་འདི་ཡིན། ཁ་སང་ཕྱི་ཚེས་3་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འབྲེལ་ཡོད་མི་སྣ་དང་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་སུ་ཨ་རིའི་གཏན་འཇགས་སྐུ་ཚབ་བེན་ཇ་མིན་མོ་ལིང་ལགས་སོགས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད། འབུམ་རམས་པ་མའི་ཁལ་ཝན་ཝོལ་ཝན་པྲག་ལགས་དང་ལྷན་དུ་ཇི་ནི་ཝ་Graduate Studies ཞེས་པའི་ས་གནས་ཀྱི་གཙུག་ལག་སློབ་ཁང་དུ་སློབ་མ་ཁག་ཅིག་ལ་བོད་དོན་སྐོར་ལ་གསུང་བཤད། ད་ག་ནང་བཞིན་སུད་བོད་མཛའ་འབྲེལ་ཚོགས་པའི་ས་གནས་ཀྱི་ཚོགས་མི་ཁག་ཅིག་དང་ཐུག་འཕྲད་གནང་ཡོད་པ་རེད། ཇི་ནི་ཝ་གཙུག་ལག་སློབ་ཁང་དུ་དུས་རབས་21་པའི་ནང་གི་ཕྱི་འབྲེལ་ལས་དོན། བོད་ཀྱི་ཆབ་སྲིད་དང་ཁྲིམས་ཐོག་གི་གནས་བབ་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་ལས་རིམ་ཐོག་འབུམ་རམས་པ་མའི་ཁལ་ཝན་ཝོལ་ལགས་ཀྱིས་བོད་འདི་བཞིན་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པ་མ་ཟད། རྒྱ་ནག་གཞུང་གིས་བོད་ལ་བདག་དབང་ཡོད་སྐོར་བཤད་བཞིན་པ་དེ་དག་གཞི་རྩ་གང་ཡང་མེད་པའི་སྐོར་གསུང་བཤད་གནང་བ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་ནང་བོད་མིའི་དམངས་གཙོའི་འཕེལ་རིམ་དང་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་སྐོར་ལ་ངོ་སྤྲོད་གནང་སྟེ། སློབ་མ་རྣམ་པའི་དྲི་བར་ལན་འདེབས་གསལ་བཤད་གནང་ཡོད་པ་རེད། གསུང་བཤད་ལས་རིམ་དེ་བཞིན་གཙུག་ལག་སློབ་ཁང་གི་ཨེ་ཤེ་ཡ་སློབ་ཕྲུག་རང་འགུལ་ཚོགས་པ་དང་གཞོན་སྐྱེས་སྐུ་ཚབ་རང་འགུལ་ཚོགས་པ་བཅས་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཁྱོན་བསྡོམས་སློབ་མ་གྲངས་30་ཡས་མས་ཤིག་མཉམ་ཞུགས་གནང་འདུག་ཉིན་དེའི་ཕྱི་དྲོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧྥ་རན་སི་སྐད་ཡིག་བེད་སྤྱོད་བྱེད་མཁན་ས་ཁུལ་ཁག་གི་སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་རྣམས་དང་ཐུག་འཕྲད་ཀྱིས་མ་འོངས་ལས་གཞི་གནང་ཕྱོགས་ཐད་འཆར་གཞི་ཇི་ཡོད་སྐོར་ལ་གསུང་བཤད་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་ཇི་ནི་ཝའི་གྲོང་ཁྱེར་དུ་ཉིན་གྲངས་གསུམ་གྱི་མཛད་རིམ་ཁག་ཡོངས་སུ་གྲུབ་རྗེས། ད་རིང་སུད་སི་རྒྱལ་ས་བན་དུ་ཕེབས་འབྱོར་བྱུང་འདུག་ཡུན་རིང་ནས་བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་མཁན་སྐུ་ཞབས་ཧྥེ་ཌི་རིག་ཧའིཌ་ཅེམ་བར་སི་ལགས་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། སྐབས་17་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཞིས་བྱེས་བོད་མི་ཡོངས་དང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། དམ་པ་ཁོང་གི་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་འདུག་དཔལ་ལྡན་ཚོགས་གཙོ་མཆོག་གི་ཐུགས་གསོའི་འཕྲིན་ཡིག་ནང་། ཞིང་གཤེགས་དམ་པ་ཁོང་གིས་བོད་མིའི་རྩ་དོན་ཐོག་དོན་ཕན་ལྡན་པའི་ནུས་པ་བཏོན་ཡོད་པ་མ་ཟད། དམ་པ་ཁོང་སྐུ་འཚོ་བཞུགས་རིང་བོད་དང་བོད་མིའི་འཐབ་རྩོད་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་ཡོད་པར། དམ་པ་ཁོང་སྐུ་ཚེ་མ་ཟིན་པ་དེ་བོད་དང་བོད་མིའི་འཐབ་རྩོད་ལ་གྱོང་གུན་ཆེན་པོ་ཕོག་ཡོད་པ་སོགས་འཁོད་འདུག་ཟླ་བ་སྔོན་མའི་ཕྱི་ཚེས་25་ནས་29་བར་ཉིན་གྲངས་ལྔའི་རིང་ལ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ལྟར། གཞི་རིམ་བར་མའི་སྤྱི་ཚོགས་ཚན་རིག་སློབ་དེབ་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་རྣམས་ལྷན་འཛོམས་ཐོག་མཐའ་མའི་རགས་ཟིན་སྟེང་གོ་བསྡུར་སྦྱང་བཤད་དང་སྣོན་འཕྲི་སྤོར་གཅོག་གནང་སྟེ་མཐའ་མའི་གཏན་འབེབས་གནང་འདུག་གཏན་འབེབས་ཚོགས་འདུ་དེ་བཞིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་སྐོང་ཚོགས་གནང་འདུག་པ་དང་། ཚོགས་འདུའི་ཐོག་ལ་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཛིན་དགེ་འདུན་དོན་ཡོད་ལགས་དང་། སློབ་དེབ་རྩོམ་སྒྲིག་པ་པ་སངས་ཚེ་རིང་ལགས། རྡ་སྟེང་བོད་ཁྱིམ་སློབ་གྲྭ་ནས་བསྟན་འཛིན་དབང་ཕྱུག་ལགས་དང་ལྷ་འཛོམས་ཚེ་རིང་ལགས། སུ་ཇཱ་བོད་ཁྱིམ་སློབ་གྲྭ་ནས་ངག་དབང་ཚེ་བརྟན་ལགས་དང་བཀྲ་ཤིས་ལྷ་མོ་ལགས། སམ་བྷོ་ཊ་སྤོན་ཊ་སློབ་གྲྭ་ནས་བྱམས་པ་ལྷ་མོ་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ནས་ཀུན་བཟང་རྡོ་རྗེ་ལགས་བཅས་སློབ་གྲྭ་ཁག་གི་སྤྱི་ཚོགས་ཚན་རིག་དགེ་རྒན་རྣམ་པ། འཇམ་དབྱངས་སློབ་སྟོན་ཞབས་ཞུ་ཁང་གི་འགན་འཛིན་བུདྡྷ་སྐྱབས་ལགས། ད་ག་ནང་བཞིན་གངས་སྐྱིད་དཔེ་མཛོད་ཁང་གི་རྩོམ་སྒྲིག་པ་བཀྲ་ཤིས་རྒྱ་མཚོ་ལགས་བཅས་མཉམ་ཞུགས་གནང་འདུག་གཏན་འབེབས་ཟིན་པའི་སློབ་དེབ་འདི་བཞིན་པར་སྐྲུན་གནང་རྗེས་དེ་སྔ་བཞིན་སློབ་གྲྭ་ཁག་ལ་རིན་མེད་ཐོག་ནས་འགྲེམས་སྤེལ་ཞུ་རྒྱུ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།